ཨོ། ངའི་གོ་རྟོགས་གླིང་ལ་ཕེབས་པའི་གྲོགས་པོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ངས་དགེ་རྒན་དུས་ཆེན་དང་འབྲེལ་ནས་སྐད་ཆ་ཁ་ཤས་ཞུས་ན་བསམ་བྱུང་། ད་སྤྱིར་བཏང་དེ་རིང་དགེ་རྒན་གྱི་དུས་ཆེན། རྒན་ལགས་ཀྱི་དུས་ཆེན་རེད་ཟེར་ནས་སློབ་ཕྲུག་ཚང་མ་གུང་སེང་རེད་འདུག་ག་སྤྱིར་བཏང་གི་སློབ་གྲྭ་དེ་ཚོ། ཨ་ནི་རྒན་ལགས་དེ་ཚོ་ལ་ཕལ་ཆེར་ཁ་ཤས་ཀྱིས་སྙན་ངག་བྲིས་ཡ་ལ་སོགས་པ་དང་དེ་འདྲས་དང་། དེ་ནས་ཐ་ན་འདི་མིན་འགྲོ། ད་ཅིག་ཁ་ཤས་ཀྱིས་གསོལ་ཚིགས་ཕུལ་ཡ་དང་དེ་འདྲས་བྱེད་ཀྱི་མིན་འགྲོ། སློབ་གྲྭ་ཁ་ཤས་དེ་འདྲས་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ཡིན་ཡང་ཡིན་དགོས་ཡོད་རེད། ད་དངོས་གནས་ང་ཚོ་བོད་ཀྱི་ད་ཟེར་གི་མ་རེད་པས། ང་ཚོ་གནའ་བོའི་གི་རིག་གཞུང་དེ་ཚོ་ནང་ལ་བལྟས་པ་ཡིན་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུངས་རེད་པ། རྗེ་བདག་ཉིད་ཆེན་པོ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རེད་ཟེར། ད་ལྟ་ཁོ་ཆོས་ཕྱོགས་ཀྱི་སྐད་ཆ་ཞིག་དེ་མ་ཡིན་ན་ང་ཚོ་འཇིག་རྟེན་ཐོག་བྱས་པ་ཡིན་ན་ཡང་ཡ་ཧུ་ལྟ་བུའི་གི་ད་ལྟ་སློབ་གསོ་ཡོད་པ་རྣམ་པ་ཚོ་དེ་མཐོང་མྱོང་རེད་པ། ཡ་ཧུ་ལྟ་བུའི་གི་མི་གཅིག་གྲུ་གཟིངས་ནང་ལ་འགྲོ་བའི་སྐབས་སུ། ཁོ་རང་གི་པཱ་ལགས་དང་ཁོ་རང་གི་ད་ཕ་དང་ནི་དགེ་རྒན་གཉིས་ཀ་མཉམ་དུ་ཡོད་རེད་ཟེར་བ་རེད། དེ་ནས་གྲུ་གཟིངས་དེ་ལམ་འགྲོ་མ་བཅུག་པ་བྱས་ནས་ནི་ཆུའི་ནང་ལ་མར་མཆོངས་ནས་ཆུའི་ནང་ལ་མར་ཟགས་འདུག་བ། ཟགས་དུས་ནི་ཁོ་རང་གི་ཕ་རྒན་དང་དགེ་རྒན་གཉིས་ཀ་ཆུ་ནང་ལ་ཟགས་རེད། ད་ཁོ་གི་ཅིག་ཁོ་རང་གི་འབྱུང་ཚུལ་དེ་བྱས་པ་ན་ཡང་ན་དགེ་རྒན་བསྐྱབ་ཡ་རེད། ཡང་ན་ཁོ་རང་གི་ཕ་བསྐྱབ་ཡ་རེད་པ། དེ་གཅིག་མ་གཏོགས་བསྐྱབ་ཐུབ་ཡ་གི་སྐབས་ཡོད་མ་རེད། ཡིན་ན་ཡང་ཁོ་དགེ་རྒན་བསྐྱབས་རེད་ཟེར་བ་རེད། ད་དེ་སྐད་ཆ་དེ་རྣམ་པ་ཚོ་ཁ་ཤས་ཀྱིས་སྡུག་ཅག་མཐོང་གོ་གི་རེད། མི་དེ་ཁ་ཤས་ཀྱིས་ཡག་པོ་མཐོང་གོ་རེད། མདོར་བསྡུས་ན་དེ་གི་ད་མི་རིགས་ཤིག་མཚོན་པ་ཡིན་ན། ག་རེ་རེད་ཟེར་ན་ང་ཚོ་བཤད་སྲོལ་ཡོད་རེད་པ། འཛམ་གླིང་གི་དཔལ་འབྱོར་དེ་ཨ་རི་ལ་ཡོད་རེད། ཨ་རི་གི་པེ་ཤག་དེ་ཡ་ཧུ་ལྟ་བུའི་མི་གི་ད་ལྟ་སྤོ་བོ་ནང་ལ་ཡོད་རེད་ཟེར་བ་རེད། ང་ཚོ་ད་ག་རེ་ཟེར་དགོས་རེད། པ་རྒྱའི་ནང་ལ་ཡོད་རེད་ཟེར་བ་རེད། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བརྟག་དཔྱད་སྐོར་རེད་པ། ཡ་ཧུ་ལྟ་བུའི་གི་མི་གི་རིགས་ཀྱི་གཤིས་ཀ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཐ་ན་ར་རྫི་ལུག་རྫི་ཅིག་ཡིན་པ་ཡིན་ན་ཡང་ཁོ་རང་གི་རུམ་ན་དེབ་ཅིག་བླུགས་ཀྱི་ཡོད་རེད་ཟེར་བ་རེད། དེ་བྱས་དུས་མདོར་བསྡུས་པ་ཡིན་ན་ཤེས་ཡོན་ལ་དགའ་བ་དང་དཔེ་ཀློག་ལ་དགའ་བ། ཨ་ནི་ག་རེ་ཟེར་དགོས་རེད་ན། དེ་འདྲས་ཅིག་ཡིན་པ་སོང་ཙང་ད་དགེ་རྒན་ལ་དེ་འདྲས་ཀྱི་རྩ་ཆེན་པོ་བརྩི་གི་ཡོད་རེད། འོ་དེ་གསུང་གི་འདུག་བ། དེ་བྱས་དུས་ད་ཡིན་ད་ཡིན་རེད་བ། ད་ཡིན་ན་ཡིན་འོ་དེ་ཅིག་ད་དེ་ནས་ངས་ད་ལྟ་ཅིག་བཤད་དགོས་ཡ་དེ་ལ་སྤྱིར་བཏང་ད་དགེ་རྒན་དེ་ཚོ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ཀྱི་རེད། ད་ང་ཚོ་གི་དགོན་པའི་གི་དགེ་རྒན་ཟེར་ཡ་དེ་ག་འདྲས་ཤིག་ཡིན་ན་རྣམ་པ་ཚོ་ཞུས་ན་བསམ་སོང་། ད་དགོན་པའི་དགེ་རྒན་ཟེར་དུས་སྤྱིར་བཏང་དགོན་པའི་ནང་ལ་ད་ཚན་རིག་བསླབ་མཁན་ཡོད་རེད། བརྡ་སྤྲོད་བསླབ་མཁན་དེ་འདྲའི་མི་སྐྱ་ཕོ་མོ་ཡོད་རེད། ད་དེ་ཚོ་ཁ་ཤས་དངོས་གནས་དཔེ་ཡག་པོ་རེད། ཁོ་ཚོ་དང་བླངས་ཐོག་ན་ནི་དཔེ་དེ་འདྲའི་ཡག་པོ་དེ་འདྲ་ཡོད་རེད། ད་ཁ་ཤས་ནི་ཁོང་སྤྱི་ཚོགས་ཀྱི་འགྲོ་སྟངས་ནང་བཞིན་ནི་གླ་ཕོགས་དེ་འདྲ་ཕུལ་བསྡད་འཇོག་ཡོད་རེད། ད་དེ་ཚོ་ལ་ཡང་ཁོ་འགྲིག་གི་ཡོད་རེད་རེད་བ། གླ་ཕོགས་དགོས་ཡོད་རེད་རེད་བ། ཡིན་ན་ཡང་ད་ང་ཚོ་དགོན་པའི་གི་སྤྱིར་བཏང་གི་དགོན་པ་ཁོ་རང་གི་ག་རེ་ཟེར་ན་ད་གཙོ་བོ་གཙོ་བོ་གཞུང་ཆེན་པོ་གི་དགེ་རྒན་དེ་ཚོ་ག་འདྲ་ཡོད་རེད་ཟེར་ན། ངས་རྣམ་པ་ཚོ་ད་དགོན་པའི་གི་དགེ་རྒན་རྒྱུས་མེད་པ་ན་ཕལ་ཆེར་རྣམ་པ་ཚོ་དྲི་བ་ཞིག་དྲིས་པ་ཡིན་ན། ཁྱོད་རང་ཚོ་འདི་འདྲས་ཡོད་རེད་པས་དགེ་རྒན། དཔེར་ན་འཛམ་བུ་གླིང་གི་ཐོག་ལ་མི་ལོ་20 30་སློབ་ཁྲིད། དེའི་སློབ་ཁྲིད་དེ་ཡང་ད་ཉི་མ་གཅིག་ཆུ་ཚོད་1-2་མ་རེད་ད། སྔ་དྲོ་ཆུ་ཚོད་7་པ་ནས་བཟུང་སྟེ་དགོང་དག་ཆུ་ཚོད་5་པ་ཙམ་བར་དེ་རེད་ད། ད་དགེ་རྒན་ཁ་ཤས་ད་ངའི་དགེ་རྒན་ལ་དེ་དེ་རེད་ད། ང་ལོ་མང་པོ་ཞིག་དེ་རེད་ད། དཔེ་ཁྲིད་ཆུ་ཚོད་དང་པོ་ཐོག་རེད། ད་རྒྱ་གར་ཚ་བ་ལུང་པ་ལ་གལ་སྲིད་ཚ་བ་ཆེན་པོ་ཡོད་ན་དང་པོ་ཐོག་ལ་ཁྲིད་ཡོད་རེད། གཉིས་པ་བར་དུ། གཉིས་པ་ནས་གསུམ་པ། གསུམ་པ་ནས་བཞི་པ་མར་མཐུད་དེ་ཡོད་རེད། སྔ་དྲོ་7་པ་ནས་ཡར་མཐུད་དེ་ཡོད་རེད། དེ་འདྲའི་གི་དགེ་རྒན་ད་ལོ་20 30་ཚད་གི་མ་རེད་ད། སྐུ་ཚེ་འདི་ཕྱི་མ་སྟོངས་གི་བར་ད། དཔེར་ན་སེ་ར་བྱེས་ལྟ་བུ་ཆ་བཞག་པ་ན་མཁན་ཟུར་སྔོན་མ་གཙང་པ་མཁན་ཟུར་རིན་པོ་ཆེ་ཟེར་ཡ་ཅིག་ངས་གོ་མྱོང་ཡོད་རེད་བ། དེའི་རྗེས་སུ་ད་ལྟ་སྐུ་བཞུགས་པ་ཡིན་ན་ཡང་རྒན་མཁན་ཟུར་རིན་པོ་ཆེ་བློ་བཟང་བདེ་ལེགས་ལྟ་བུ་ཡིན་ན། ད་དགུང་ལོ་80་ཕེབས་ཚར་རེད་དེ། ཟླ་ཉིན་ཕྱི་ཉིན་ལ་ཁོང་རང་བར་མཚམས་ཡོང་ན་དཔེ་ཁྲིད་ཁྲིད་ཡོད་རེད། དེ་འདྲའི་དགེ་རྒན་མི་ཚེ་གཅིག་ལ་གླ་ཕོགས་ཨ་ན་གཅིག་མེད་འཇོག་དེ་འདྲའི་རྣམ་པ་ཚོ་མཐོང་མྱོང་ཨེ། དེ་གྲྭ་ས་ལ་ཡོད་རེད། ཨོ་ད་དེ་འདྲའི་ཞིག་རེད་ལ། ད་དེ་འདྲའི་གི་དགེ་རྒན་ཡོད་རེད་གྲྭ་ས་ལ། དེ་འདྲའི་སོང་ཙང་ད། དགེ་བའི་བཤེས་གཉེན་ཟེར་ཡག་གི་མིང་དེ་ད་ཐོགས་ཀྱི་ཡོད་རེད། ད་དེ་ལ་རྗེ་བདག་ཉིད་ཆེན་པོ་ཁོ་རང་གི་སྨོན་ལམ་ཞིག་བརྒྱབ་ཡོད་རེད་རེད་བ། ལུང་རྟོགས་ཡོན་ཏན་དུ་མས་རྒྱུད་གཏམས་ཤིང་། དབང་པོ་ཞི་ཞིང་རབ་ཏུ་མཉེན་མཛད་ཅིང་། བཤེས་གཉེན་དམ་པ་མཉེས་ཤིང་རྗེས་བཟུང་སྟེ། མི་མཉེས་སྐད་ཅིག་ཙམ་ཡང་མི་མཉེས་སྐད་ཅིག་ཙམ་ཡང་མི་བྱེད་ཤོག་འདྲ་བོ་ཞིག་གསུངས་ཡོད་རེད་རེད་བ། ད་ངས་ཚིག་ཕྱི་མ་ཞིག་ཡིན་འགྲོ་མི་འདུག་ད་ང་ལོ་70་དུས་ལོ་ཟིན་བསྡད་འཇོག་རེད་བ། དེ་ཚོ་ཡག་པོ་དག་ཆ་ག་རེ་ཆགས་མེད། དེ་བྱེད་དུས། ད་དེ་འདྲའི་གི་དགེ་བའི་བཤེས་གཉེན་དེ་ ང་ཚོ་གི་བོད་གི་ད་ནམ་རྒྱུན་གི་རིག་གཞུང་ནང་ལ་བཤད་པ་ན་ད་དགེ་བའི་བཤེས་གཉེན་ཡོན་ཏན་བཅུ་ལྡན་ཟེར་ཡ་དེ་ཆགས་ཀྱི་འདུག་བ། དེ་བྱེད་དུས་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་ཡིན་པ་ཡིན་ན་ཡོན་ཏན་བཅུ་ལྡན་ཞིག་དགོས་ཡོད་རེད། ཡོན་ཏན་བཅུ་ལྡན་དེ་ད་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་རེད་ཟེར་ཡ་གི་མདོ་སྡེ་རྒྱན་གྱི་ནང་ལ་གསུངས་ཡོད་རེད་བ། ག་རེ་ཟེར་ན་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་དང་བརྩོན་ཆེན་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་གསུངས་རེད། ད་དུལ་བ་ཞི་བ་ཉེར་ཞི་ཟེར་དུས་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཚང་མ་དཔེ་ཞི་ཞིང་དུལ་བ་ཡིན་པ་ཟེར། ད་གོ་བདེ་བོ་ལབ་པ་ཡིན་ན། ཡོན་ཏན་སོ་སོ་ལས་ད་སློབ་ཚན་གྱི་ཕྱོགས་ལས་སོ་སོ་ལྷག་གི་ཡོད་པ་ད་དགོས་ཡོད་རེད་བ། ལུང་གིས་ཕྱུག་པ་ཡིན་པ། ལུང་རྒྱ་ཆེན་པོ་གིས་ཕྱུག་པ་རེད་བ། གཞི་རྒྱ་ཆེ་བའི་ལུང་གི་ཁུངས་སྤྲད་ཐུབ་པ་ཞིག་དགོས་རེད་བ། དེ་ཉིད་རབ་ཏུ་རྟོགས་ལ་ཟེར་དུས་ད། སྤྱིར་བཏང་དེའི་སྐབས་སུ་ནང་ཆོས་ཤེས་པ་ན་ད་ཅིག་འགྲེལ་བཤད་ལོགས་ཀ་ཞིག་ཟབ་མོ་སྟོང་པ་ཉིད་དེ་འདྲ་བཤད་ཆོག་གི་རེད། དེ་ཡིན་མ་ཡིན་ན་ཡང་སྤྱིར་བཏང་སློབ་ཚན་ཡིན་ན་ཁོ་རང་གི་ཤེས་བྱ་དེ་ཁོང་དུ་ཆུད་པ། ཨ་ནི་སློབ་མ་ལ་ཁྲིད་མཁས་པོ་དགོས་རེད་ད། རེད་བ་ཡ། ད་ང་རང་འདྲ་བྱས་ན་ང་རང་དགེ་རྒན་ཐེབས་ཆག་རྫུན་མ་ཞིག་བྱས་མྱོང་གི་རེད་ལ་ནི། ད་དགེ་རྒན་གཞན་པ་བསྟེན་མྱོང་རེད་བ། ད་དགེ་རྒན་གྱི་ཤེས་ཚད་ཅིག་མེད་པ་ཡིན་ན་ད་དངོས་གནས་དྲང་གནས། ད་སློབ་མ་གི་མི་ཚེ་གི་མདུན་ལམ་ཁོ་རང་ཏག་ཏག་སྐྱོང་རྒྱག་གི་རེད་ད། དགེ་རྒན་གྱི་ཤེས་ཚད་དེ་མེད་པ་ཡིན་ན། ད་སྨྲ་མཁས་པ་ཟེར་ཡ་དེ་དཔེ་ཁྲིད་ཡ་གི་ཐབས་ལམ་དེ་ཕུན་སུམ་ཚོགས་པ། འགྱུར་བ་བཏང་ཐུབ་པ། གསར་གཏོད་བྱེད་ཐུབ་པ། ག་རེ་ཡིན་ན་བྱེད་ཐུབ་པ་ཞིག་དགོས་འདུག་བ། སློབ་མའི་བློ་དང་འཚམ་པ་ཞིག་འོ་དེ་འདྲ་ཞིག་དགོས་ཡོད་རེད་བ། ཨ་ནི། བརྩེ་བའི་བདག་ཉིད་ཟེར་ད་ཡོད་ན་མེད་ན་ད་བརྩེ་བའི་བདག་ཉིད་རེད་བ། དེ་མ་གཏོགས་སོ་སོ་གི་ད་གླ་ཕོགས་ཀྱི་ཆེད་དུ་དེ་ཙམ་ཞིག་འགྲོ་བསྡད་པ་ཡིན་ན་ད་ཡོད་མ་རེད། དེ་བྱེད་དུས། ཨ་ནི་སྐྱོ་བ་སྤངས་པ་ཟེར། སློབ་མས་གི་ཡང་དང་ཡང་དུ་ནི་མ་ཤེས་ནས་དྲིས་པ་ཡིན་ན་ཡང་དཀའ་ངལ་ཁག་དཀའ་ལས་ཁག་ན་མི་བྱེད་པ་རེད་བ། ད་ང་ཚོ་ལ་དགེ་རྒན་དེ་འདྲས་ད་རག་གི་ཡོད་རེད། ད་ལྟ་ཡོད་བཞུགས་བསྡད་ཡོད་རེད་བ། བསམ་གྱིས་མི་ཁྱབ་པ་རེད། དེ་བྱེད་དུས་ད་དེ་འདྲས་ཀྱི་དགེ་རྒན་ཡོད་པ་དེ་ད། གྲྭ་པའི་གི་ཤེས་ཡོན་གྱི་སྡེ་ཁག་ནང་ལོགས་ཀྱི་ད་དགེ་རྒན་གྱི་སྙིང་སྟོབས་རེད། གྲྭ་པའི་ཤེས་ཡོན་གྱི་སྙིང་སྟོབས་འདྲ་བོ་ཞིག་ཆགས་ཡོད་རེད། ངས་སྤྱིར་བཏང་གོང་ལ་གྲྭ་པའི་གི་གྲྭ་བཙུན་གྱི་མི་ཚེ་སྙིང་སྟོབས་ཆུང་འདྲི་ད། ཨ་ནི་དེ་འདྲའི་ཁ་ཤས་ཤིག་ཞུས་ཡིན་པ། ད་རྗེས་སུ་ད་ལྟ་ཁ་ཤས་ཞུ་ཡ་ལྷག་བསྡད་ཡོད། ད་དེ་ནང་གི་དགེ་རྒན་དེ་དེ་འདྲ་ཞིག་ཡོད་རེད། གྲྭ་ས་ཆེན་པོ་ནང་ལ་དེ་འདྲ་ཞིག་བཞུགས་བསྡད་ཡོད་རེད་ཞུ་གི་ཡོད། ད་དེ་འདྲ་ཡིན་ཙང་ད་དེ་ལས་འཕྲོས་ཏེ་ངས་ཚིག་ཁ་ཤས་ཤིག་ཞུས་པ་ཡིན་ན། སྤྱིར་བཏང་ད་དགེ་རྒན་གལ་ཆེན་པོ་ཡིན་པ་དེ་འཇིག་རྟེན་ཐོག་ལས་ངས་ཡ་ཧུ་ལྟ་བུའི་སྐད་ཆ་དེ་གཅིག་ཞུས་ཡིན་པ། ཆོས་ཕྱོགས་ལས་རྗེ་བདག་ཉིད་ཆེན་པོ་གི་ཡོན་ཏན་གཞིར་གྱུར་མའི་ལུང་དྲངས་ཡིན་པ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར། ཡོན་ཏན་ཚང་མའི་གི་རྩ་བ་ཆགས་ཡོད་རེད། འཇིག་རྟེན་ཐོག་ལས་ཤེས་པ་ནི་མི་རིགས་སོང་མི་སོང་དེ་དགེ་རྒན་ལ་ཐུག་བསྡད་ཡོད་རེད་བ། དེ་འདྲ་སོང་ཙང་། སྤྱི་ཚོགས་ཀྱི་ངོས་ནས་བྱས་པ་ཡིན་ན་ཡང་དགེ་རྒན་དེ་ཧ་ཅང་གི་མཐོང་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དགེ་རྒན་གྱི་ངོས་ནས་ཡིན་པ་ཡིན་ན་ཡང་རང་ཉིད་ཀྱི་ལས་རིགས་དེ་མཐོང་ཆེན་པོ་ཡིན་པ། མཐོང་ཆེན་པོ་ཡིན་པ་མ་ཟད་རང་ཉིད་ལ་འགན་ཁུར་ཆེན་པོ་ཡོད་པ། ད་ངས་ད་ལྟ་དྲན་གྱི་མི་འདུག་མ་གཏོགས་དཔེ་ཆ་ནུབ་ཕྱོགས་པའི་མཁས་པ་ཞིག་ཡིན་ས་གཅིག་གཅིག་ལབ་རེད་བ། དཔེ་ཀློག་ཡར་རྒྱས་མི་གཏོང་པའི་དགེ་རྒན་དེ་ཆེས་འཇིགས་སུ་རུང་བ་ཞིག་ཡིན་ལབ་རེད། ད་དགེ་རྒན་གྱི་ངོས་ནས་ཡང་འགན་ཁུར་དགོས་ཡ་ཡོད་རེད་ད། དགེ་རྒན་གྱི་ངོས་ནས་ཀྱང་ལོ་རེ་ལོ་རེ་ག་རེ་ཟེར་ན་ཡར་རྒྱས་གཏང་དགོས་ཡོད་རེད། དཔེར་ན། ད་ལོ་གི་འཛིན་གྲྭ་ལྔ་པ་འདྲ་བྱས་ན་ཁོ་རང་བསླབ་བསྡད་འཇོག་ལོ་རྗེས་མ་རང་ད་ག་རང་བསླབ་དེ་སོ་སོ་གི་ད་བློ་ལ་ངེས་ཚར་དུས་ནི་དེ་ཕན་ཞིག་དཀའ་ལས་མ་བརྒྱབ་དེ་མུ་མཐུད་ནས་བསྐྱར་ལོག་བརྒྱབ་བསྡད་པ་ནི་དེ་དགེ་རྒན་དེ་ཞེད་སྣང་ཆེན་པོ་རེད་ལབ་ད། སྤྱི་ཚོགས་ཀྱི་འགན་ཁུར་མ་ཐུབ་པ་ཞིག་དགེ་རྒན་ཁོ་རང་གི་ཤེས་ཚད་དེ་དཔེ་དེ་ལོ་རེ་ལོ་རེ་ཟླ་རེ་ཟླ་རེ་ཡར་རྒྱས་གཏང་དགོས་ཡོད་རེད། དེ་དང་འབྲེལ་ནས་ཨ་ནི་སློབ་མ་དེ་ལ་བསླབ་སྟངས་དེ་ལ་ཡང་ག་རེ་ལབ་དགོས་རེད་ན་ད། ཡིན་གཅིག་མིན་གཅིག་ད་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་རེད། སྨྲ་མཁས་ལྡན་ཟེར་ཡ་དེ་སྨྲ་མཁས་ཟེར་ཡ་དེ་ཁ་བདེ་བོ་བཤད་གི་ཤེས་པ་ཙམ་མ་རེད། ཁོ་བཤད་ལུགས་བཤད་སྟངས་ཡིན་ན་རེད། ཇི་ལྟར་དུ་བརྗོད་པའི་ཚུལ་ཡིན་ན་རེད། ག་རེ་ཟེར་ན་ད། བརྗོད་ལུགས་ཇི་ལྟར་བྱས་པ་ཡིན་ན་རེད། ད་རྗོད་བྱེད་ཀྱི་ཚིག་བེད་སྤྱོད་བཏང་སྟངས་ཡིན་ན་རེད། རེད་བ། ཐབས་ལམ་འདྲ་མི་འདྲ་གཏོང་ཡ་དེ་ད་གལ་ཆེན་པོ་རེད་ཟེར་ཡོད་རེད་བ། རྗེ་ཙོང་ཁ་པ་ཆེན་པོ་རིན་པོ་ཆེ་རྣམ་གསུམ་གྱི་གཏམ་གྱི་ནང་ལས་དེ་གསུངས་ཡོད་བ། ད་ལང་ཚོ་མི་སྡུག་རྒྱུ་བ་རི་གཟར་ཆེ། སྲིད་པའི་ཕུན་ཚོགས་ཡོད་པ་གློག་གི་གར། དེ་ལྟར་ཤེས་ན་རྒྱལ་སྲས་དཔའ་བོ་ཁྱོད། རང་གི་རིག་གནས་གང་ལ་སྦྱངས་སྙམ་ན་གསུངས་རེད་བ། ཇོ་བོ་རྗེ་གིས་སྔས་མ་ཅིག་གསུངས་ཡོད་རེད་བ། ག་རེ་ཟེར། ཚེ་ནི་ཡུལ་དང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ་ཟེར་ཡ་དེ། ད་དང་དུ་བླང་བར་བྱ་ཟེར་ཡ་དེ་བོད་སྐད་དུ་མ་དག་རེད་གསུང་གི་འདུག་བ། ལེགས་སྦྱར་སྐད་ལ་དང་པོར་བླང་བར་བྱ་ཟེར། དེ་ནང་བཞིན་དུ་རྗེ་རིན་པོ་ཆེ་ད་གསུངས་རེད། ལང་ཚོ་མི་སྡུག་རྒྱུ་བ་རི་གཟར་ཆེ། སྲིད་པའི་ཕུན་ཚོགས་ཡོད་པ་གློག་གི་གར། དེ་འདྲ་ཤེས་ན་ད་ཁྱོད་རང་གི་ཚང་མ་འབྱུང་ཡ་ཡོད་མ་རེད། ད་ཁྱོད་ག་རེ་གདམ་གི་ཡིན་ཟེར་དུས་རྗེ་རིན་པོ་ཆེ་ཁོ་རང་གི་གསུམ་གདམ་གི་ཡིན་གསུངས་རེད། རིགས་ལམ་ཕྲ་མོར་འབྱེད་པའི་རྣམ་དཔྱོད་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། གཞུང་ལུགས་གདམས་པར་ཤར་བའི་མཉམ་མེད་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་གསུངས། དེ་ནས་དང་པོ་གཉིས་པོ་དེ་རང་དོན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་དེ་གཞན་དོན་ལ་སྦྱར་ཡོད་བསམ་གྱི་འདུག་ད་ངས་ཡག་པོ་དེ་དྲན་གྱི་མི་འདུག་ད་དུས་ཚོད་རིང་པོ་ཞིག་གོང་ལ་ངས་རིན་པོ་ཆེ་རྣམ་གསུམ་གྱི་གཏམ་ཚང་མ་ཞིག་མཇལ་ཡིན་པ། ད་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཟེར་དེ་སློབ་མ་ལ་བཤད་ལུགས་བཤད་སྟངས་ཀྱི་ཐབས་ལམ་དེ་རེད་ད། ཐབས་ལམ་དེ་སྔས་མ་ནང་བཞིན་གྱི་ད་ག་རང་ལ་སྐོར་ར་བརྒྱབ་བསྡད་པ་ནི་ད་ཉེན་ཁ་ཚ་པོ་རེད་ད། དུས་རབས་དང་མཐུན་པའི་སློབ་མའི་གི་ལོ་ཚིགས་ལ་དཔག་པའི་ཚིག་བེད་སྤྱོད་བཏང་ཐབས་ཡོད་རེད་ད། ཚིག་དེ་ཇི་ཙམ་གྱི་གོ་བདེ་པོ་བཟོས་ན་དེ་ཡག་གི་རེད་བ། དགེ་འདུན་ཆོས་འཕེལ་གྱིས་ད། མཁྲེགས་པོ་ཞིག་ལས་སླ་པོ་ཤེས་ཡོང་ན་དགའ་གི་མི་འདུག་ག་རེ་ཟེར། ལས་སླ་པོ་ཞིག་མཁྲེགས་པོ་ཤེས་ན་དགའ་གི་འདུག་ཟེར་ཡ་ཞིག་ཡོད་ང་ཚོ་བོད་པ་དེ་ཚོ། དེ་འགྲིག་གི་མ་རེད། གཉིས་ནས་དགེ་རྒན་གྱི་འཇོན་ཐང་དེ། དགེ་རྒན་ཁོ་རང་གི་ཤེས་ཡོན་ཡོད་དང་མེད་དང་དེ་སློབ་མ་ལ་བླུག་ཡ་མ་རེད། གསུམ་ལས། ག་རེ་ཟེར་ན་དགེ་རྒན་གྱིས་སློབ་མ་དེ་ལ་ལྟ་གྲུབ་བྱེ་བྲག་པ་ཞིག་གི་ནང་ལ་འཛུལ་བཅུག་ཡ་དེ་རྩ་ནས་མ་རེད། ད་ངའི་གི་གོ་རྟོགས་བྱས་ན། ད་ངའི་གོ་རྟོགས་ཟེར་དུས་ངའི་གི་ཅིག་ངའི་ལྷ་ཤེས་གཟིགས་ཐོབ་པ་དང་ནི་མི་རྣམས་མིན་པ་དེ་འདྲས་མ་རེད། ད་ང་རང་གི་དེབ་ཀློག་པའི་གོ་རྟོགས་ལྟར་ན། དེ་དེབ་དེ་ཡང་ཅིག་ཨག་གསར་བྱས་ནས་ནུབ་ཕྱོགས་པ་ལ་མཉམ་ཞུགས་བྱས་བསྡད་པ་དེ་འདྲས་མ་རེད། ངས་ནུབ་ཕྱོགས་པའི་གི་རྩོམ་རིག་ག་རེ་ཟེར་ན་དགེ་རྒན་གྱི་ངས་མཚན་ཉིད་མང་ཁ་ཤས་ཤིག་ལྟ་མྱོང་ཡོད། ད་ནི་ཤར་ཕྱོགས་ཀྱི་ད་ལྟ་དགེ་རྒན་གྱི་མཚན་ཉིད་དེ་ལྟ་སྟངས་བྱས་པ་ཡིན་ན། དགེ་རྒན་ཟེར་ཡ་དེ་ག་རེ་རེད་ཟེར་བ་ཡིན་ན། སློབ་མ་ལ་མཚར་སྣང་བསྐྲུན་ཡ་དེ་རེད། དངོས་པོ་གི་རང་བཞིན་ལ་མཚར་སྣང་བསྐྲུན་ཡ་དེ་རེད། ད་ཁོ་བརྡ་སྤྲོད་འདྲ་བོ་བྱས་ན་ད་ད་ཕ་ས་ཀྱི་ག་ང་གི་ཡིན་ན་ནི་ཁོ་ད་དེ་རྗེས་ལ་སྦྱར་དགོས་ཟེར་ཁོ་ཁྲིམས་ལབ་ཡ་རེད་བ། སྤྱིར་བཏང་གི་དགེ་རྒན་གྱི་ད་སྤྱི་ཡོངས་ཀྱི་དགེ་རྒན་དང་ད་ལྷག་པར་དུ་ལྟ་གྲུབ་དང་དེ་འདྲའི་ཐོག་ནས་བཤད་ཡོང་པ་ཡིན་ན། དངོས་པོ་གི་རང་བཞིན་དང་ཚེ་སྲོག་གསང་བ་ལ་ངོ་མཚར་བ་དང་ཤིན་ཏུ་ཤེས་བཅུག་ཡ་དེ་ད་དགེ་རྒན་གྱི་མཚན་ཉིད་རེད་ཟེར་རེད་བ། དགེ་རྒན་གྱི་ད་ལས་འགན་རེད་ཟེར་རེད་བ། ད་ལྟ་སྔས་མ་རྒན་ཐབས་མཁས་ཀྱིས་ཅིག་གསུངས་སོང་། དངོས་ཁམས་རིག་པའི་གི་ཕལ་ཆེར་རྒན་ལགས་ཅིག་ཡོད་རེད་ཟེར། དེས་ཅིག་གསུངས་ཡོད་རེད་ཟེར། དངོས་ཁམས་རིག་པའི་གི་དགེ་རྒན་གྱི་ཁྱད་ཆོས་དེ་སློབ་མ་ལ་དངོས་ཁམས་རིག་པའི་གི་འགྲོ་སྟངས་དེ་རྦད་ཀླད་པའི་ནང་བླུག་ཡ་མ་རེད་ཟེར། དེ་ཡིན་ན་དགེ་རྒན་གྱི་འགན་མ་བཀུར་པ་རེད་ཟེར། ད་ག་རེ་རེད་ཟེར་བ་ཡིན་ན། དངོས་པོ་གི་རང་བཞིན་ལ་མཚར་སྣང་སྐྱེ་བཅུག་ཡ་དེ་རེད་ཟེར། དེ་གཅིག་པ་རེད་བ། ད་ང་ཚོ་ལྟ་གྲུབ་རེད་བ། བྱས་ཙང་གི་དེ་འདྲ་ཡིན་པ་སོང་ཙང་། དགེ་རྒན་གྱི་ངོས་ལ་ཡང་དཔེ་ཧ་ཅང་གི་ད་བསམ་གཞིག་བཏང་དགོས་ཡ་མང་པོ་ཡོད་རེད། ཨ་ནི་སྤྱི་ཚོགས་ཀྱི་ཡོངས་ནས་ཡང་ད་དགེ་རྒན་ལ་མཐོང་ཆེན་པོ་བྱེད་དགོས་ཡ་དེ། སྤྱི་ཚོགས་ཀྱི་ད་སྲོག་ཤིང་ལྟ་བུ་དེ་དགེ་རྒན་ཆགས་བསྡད་ཡོད་རེད། ད་ལྟ་ངས་གོང་ལ་མདོ་སྐྱོང་མི་དགོས་པའི་ཐོག་ནས་ཡ་ཧུ་ལྟ་བུའི་གི་སྒྲུང་དེ་ཞུས་ཡིན་པ། འོ་དེ་འདྲས་ཅིག་ངས་ད་བསམ་བྱུང་། དེ་འདྲས་བྱས་ཙང་ད་ད་རིང་ང་ཚོ་ཡོད་སའི་གི་ཁོར་ཡུག་གི་ནང་ལོགས་ལ་དགེ་རྒན་གྱི་དུས་ཆེན་རེད་ཟེར་ནས་གུང་སེང་བཞག་མཁན་ཡང་ཡོད་མ་རེད། རེད་བ་ཡ། ཨ་ནི་དགེ་རྒན་ལ་ཅིག་བསྟོད་བསྔགས་བཏང་མཁན་གྱི་ཚིགས་བཅད་འབྲི་མཁན་ཡང་ད་སོ་སོ་ངོ་དེབ་ཐོག་བྲིས་ན་མ་གཏོགས་ཡོད་མ་རེད། ཨ་ནི་དགེ་རྒན་ལ་ཁ་ལག་འབུལ་མཁན་ཡང་མི་འདུག་དགེ་རྒན་ལ་ཁ་བཏགས་འཐེན་མཁན་ཡང་མི་འདུག་དགེ་རྒན་ལ་གསོལ་ཚིགས་འཇོག་མཁན་ཡང་མི་འདུག་ད་ཡིན་ན་ཡང་དེ་འདྲའི་མེད་པའི་གི་ནང་ལོགས་ལ་ཡང་ད་མི་ཚེ་ཧྲིལ་བོ་དེ་ལ་སློབ་ཁྲིད་བྱེད་ཀྱི་ཡོད་པ་ཡིན་ཙང་ད་དངོས་གནས་དོན་དམ་པའི་གི་བསྟོད་བསྔགས་ཡོད་པའི་གི་དགེ་རྒན་དེ་དེ་རེད་པ་ད། དེ་བྱེད་དུས་ད་ངས་དེ་ནས་ད་དེ་རིང་དམིགས་བསལ་གྱི་དགེ་རྒན་ལ་ཅིག་འབུལ་ཡ་ཟིག་གལ་མེད། སྔས་མ་མེད་ད་ལྟ་མེད། དེ་ང་ཚོ་གི་ལུགས་སྲོལ་ལ་མི་འདུག་ལབ་ན་ང་རང་སྒེར་གྱི་ཕྱོགས་ནས་ཡང་གལ་བྱུང་མ་སོང་། ཡིན་ན་ཡང་ངས་གཅིག་བྱས་ན་ད་ལྟ་བཤད་ཡ་འདི་དགེ་རྒན་ལ་སྒྲུབ་པའི་མཆོད་པ་ཅིག་ཡིན་པའི་སྐད་ཆ་ཡིན། འོ་ངས་དེ་ག་ཟེ་ད་དེ་འདྲ་ཅིག་བཤད་སྒྲུབ་མི་འདྲ་བ་ཞིག་ཞུས་པ་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ།